ཡང་ཕྱིར་ར་འཁོར་རེ་འདི་ལས་འཕུར་གོ་ནི་རེད། ཕུ་རེ་འདི་ཕྱོགས་རྒྱོ་གཉིས་ཀ་རྒྱང་འདོན་ནི་རེད། འདི་བྱེད་ཕུ་རེ་འདི་ཡོང་ན། ཕ་མེས་གང་ཞིག་གི་ར་བའི་ཚི་དྲག་ལས་མཆེད་པའི་དབྱངས་རྟ་སྙན་མོ། མེས་པོ་སུ་ཞིག་གི་བློ་གྲོས་ཀྱི་རྩལ་ལས་འཁྲུངས་པའི་དབྱངས་ཀྱི་འགུག་རྟ་འཇམ་པོ། ཚོ་ཟིན་ནས་ངའི་ཕ་ཡུལ་བླ་བྲང་བསང་ཆུ་རྫོང་གི་ཡིན། ང་ད་ལོ་ལོ་78ཡིན། ངའི་མི་ཚེ་འདིའི་རིང་ཐུང་འདི་ལ་ང་ལོ་11སྟེང་གོ་ལས། ངའི་སློབ་ཆུང་ནང་གི་ཞབས་བྲོ་འཁྲབ་པའི་75གོ་ལས། ངའི་རྡུང་ལེན་དང་གར་གླུ་ལྗོངས་འདྲ་འདྲ་རྣམ་ཐར་འདྲ་འདྲ་དེ་མོ་དེ་བཏོན་ནས་ང་རང་གི་མི་ཚེ་འདི་བར་སྐབས་འདི་ཐོན་ནི་ཡིན། ངའི་གར་འདིའི་ཕྱག་རྒྱ་འདི་བཤད་དགོས་ནོ་དོན་འདི་ཆི་ཟིག་ཡིན་ཟེར་ན། གར་འདིའི་ཕྱག་རྒྱ་འདི་ཐང་དཀར་རྒོད་པོ་ཟིག་ག་དཔེ་ལེན་ནི་རེད། ཨ་ཞེ་ང་ལ་བརྩེ་གི་ཡེ། ཞེ་བརྩེ་གི་དགུང་ང་འཇོ་ཡེ། ཨོ་ན་དགུང་འདི་ཡོང་གོ་ནོ་ཆི་ཟིག་རེད་ཟེར་ན། ཐང་དཀར་རྒོད་པོ་དེ་གཡུ་རྒྱག་ཡེ་གོ་ནི་རེད། དེ་གི་ད་ཕྱིར་ར་འཁོར་རེ། ཐ་སོ། འདི་བྱེད་བབ་ནི་རེད། ཡང་ཕྱིར་ར་འཁོར་རེ་འདི་ལས་འཕུར་གོ་ནི་རེད། ཕུ་རེ་འདི་ཕྱོགས་རྒྱོ་གཉིས་ཀ་རྒྱང་འདོན་ནི་རེད། འདི་བྱེད་ཕུ་རེ་འདི་ཡོང་ན། ཁ་ཕྱིར་ར་འཁོར་རེ་འདི་བྱེད་ཐང་གི་ཁུ་གི་གསེར་གི་འཇོ་གོ་ནི་རེད། གསེར་གི་ད་ཁུ་གི་དགུན་འབུ་ཐུབ་གོ་ནི་རེད། སྤང་རྒྱན་མེ་ཏོག་དེ་ཆི་ཟེར་ན། ཁ་བ་གངས་གི་མེ་ཏོག་གངས་གི་རི་ལ་སྐྱེས་སོང་ལ། སྤང་རྒྱན་མེ་ཏོག་ལ་གངས་གི་རི་ལ་སྐྱེས་སོང་ལ། དེ་ལྟར་བསང་ཆུ་སྔོན་མོའི་ལྷུང་ལྷུང་གི་རླབས་སྒྲ་སྒྲོག་བཞིན་ལོ་དང་ཟླ་བ་བཞུར་བཞིན་ཡོད་ལ། ཡུལ་འདིའི་བླ་བྲང་བ་དག་ཀྱང་མི་རབས་ནས་མི་རབས་སུ་རང་གི་འཚོ་ཚིས་དོན་གཉེར་གྱིས་འབྱུང་འགྱུར་གྱི་ལམ་དུ་སྐྱོད་དང་སྐྱོད་བཞིན་ཡོད་དེ། རང་ས་ཆའི་ཁྱད་ཆོས་རྫོགས་པའི་བླ་བྲང་དཀར་ནི། བླ་བྲང་བ་ཚོས་ཞི་རྒྱས་དབང་དྲག་གི་འཕྲིན་ལས་བསྐྱངས་པའི་ལོ་རྒྱུས་ཀྱི་བསྡུས་གཟུགས་ཡིན་ལ། བླ་བྲང་བ་དག་གིས་རིག་གནས་ཀྱི་དྲན་པ་སྲུང་བའི་དན་རྟགས་ཀྱང་ཡིན་པས། དབྱངས་རྟ་འདི་བསྐལ་བ་ནས་བསྐལ་བའི་བར་དུ་འགག་པ་མེད་ཅིང་། སྟངས་སྟབས་འདི་མི་རབས་ནས་མི་རབས་སུ་ཡལ་བ་མེད་པའི་སྨོན་འདུན་ཡང་ཡང་ཞུའོ། ཨོ་ཡང་དགའ་འཇའ་བ་ཁ་ཡག་ས་གཅིག་རེད་ཡ། ཨོ་ཤི་ཆ་རེ་ང་མ་ལྡེམ་ལྡེམ་ལྡེམ་གོ། བྱ་དཀར་མོ་གཤོག་སྒྲོ་སུ་ལ་གཅིག་ལ་ཡ་ཟིན། ཨོ་ལེ། འདི་བྱེད་སི་ར་ང་ཚོ་གཅིག་ཨོ་ལོག་པ་ཐར་ཆོ། ཨོ་ལེ། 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 ང་ཙི་གི་ཙི་གི་ཨ་ཞང་སོ་དགུང་ང་འགྲོ། དགུང་འབྲུག་ཆུང་རྩེ་ན་ཨ་ཞང་སོ་ང་ར་རྩེ་ཡ། རྩེ་འདོད་པ་ས་མི་ཨ་ཞང་སོ་ཡོང་ནི་ཡིན་ཡ། རྩེ་ས་མི་འདོད་པའི་ཨ་ཞང་སོ་ཡོང་ནི་ཡིན། ལོ་རྒྱུས་ཀྱི་གཙང་བོ་ལྷོད་ཀྱིས་བཞུར་ཞིང་དུས་རབས་ཀྱི་ཟེགས་མ་མཁའ་ལ་འཕྱོ་དུས། འཚོ་བ་དང་རིག་གནས་ཀྱི་དྲན་པ་མང་བོ་ཞིག་ང་ཚོ་དང་དུས་གཏན་དུ་རྒྱང་ནས་རྒྱང་དུ་གྱེས་བཞིན་འདུག།